རེད། དེ་འཕྲོ་དེ་དག་ད་དེ་རིང་གི་ཆེད་ཀྱི་བཤད་ཀྱི་ཆོས་འདི་བླ་མ་ཡིད་བཞིན་ནོར་བུའི་དག་གསུང་གི་ནང་གི་ཧ་ལས་པ་གི་ད་རེས་དག་ཆོས་གལ་ཆེན་པོ་དག་དེ་མོ་ཟིག་རེད། དག་འདི་ད་སྔ་ང་ཆེད་ཀྱི་ས་ཆ་འདི་གཉིས་ལ་ཅང་མ་བཤད་ནི་འདྲ་ཟིག་ཡིན། དག་དེ་ཡིན་ཟིག་གི་ནི་འདི་ཧ་ལས་པ་གི་ནི་གལ་ཆེན་ཡིན་རེད། ད་ཆི་ཟིག་གི་གལ་ཆེན་རེད་ཟེར་ན་གལ་ཆེ་ལུགས་ང་ཆེད་ཀྱི་འགབ་གི་མ་ར་བཤད་དེ་འགྱོ་ད་ནི་དག་འདི་རེད། འདི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ནི་དག་ད་རེས་དག་ཆོས་ཚན་བྱིན་རླབས་ཡོད་ནི་དེ་འཕྲོ་དག་གནད་འདུས་ནི། དེ་འཕྲོ་དེ་ནི་དག་ད་དག་དོན་ཡིན་ན་འདི་ཚིག་ཉུང་ནི་ཧ་ལས་པ་ཟིག་ཏུ་ཡིན་ནི་རེད། དག་འདི་དག་བན་དེ་འདི་མང་ཚོགས་ད་དུ་ལེན་ད་ནི་དག་བན་དེ་ཟིག་ཏུ་ཡིན་ན་ཉམས་ལེན་འདི་ནང་ན་ཡོད་ཀྱི་དེ་བས་ཅིག་ཅིག་ཟིག་དག་དགོ་ནི་མ་རེད་རེད། དེ་དེ་མོ་ཟིག་རེད་ནི་དག་ད་ད་རེས་འདི་ཅིག་དག་བཤད་དེ་ཁྱེད་རང་ང་ཅིག་གི་དག་ཉམས་ལེན་ཟིག་དག་ཡིན་ན། དེ་ཆ་ག་དག་ད་རེས་ཕན་ཐོགས་ཆེ་རྒྱུ་རེད། དག་ད་ང་ཅིག་གི་ས་ཆ་འདི་ལ་དག་བསམ་བློ་བཏང་ནི་ཡིན་ན། སྤྱིར་དག་དམ་པའི་ཆོས་ལ་དག་ད་རེས་དག་དེ་དད་པ་དང་ནི་དཀོན་མཆོག་གསུམ་ལ་དད་པ་ཡོད་ནི་ཏག་ཏག་རེད། དག་དེའི་སྒོས་སུ་དག་ད་རེས་ད་བླ་མ་ཡིད་བཞིན་ནོར་བུ་ལ་ཐམས་ཅད་པོ་ནི་ཡང་སངས་རྒྱས་དངོས་གི་འདུ་ཤེས་དག་འཇོག་ནི་ཏག་ཏག་ཡིན་རེད། མི་སྐྱ་ཕོ་མོ་འདྲ་ཟིག་ག་བསམ་བློ་བཏང་ནི་ཡིན་ན། དེ་མོ་ཟིག་རེད་རེད། དག་དེ་དེ་ཡིན་ཟིག་གི་ནི་དག་ད་རེས་རྣམ་པ་ཐམས་ཅད་པོ་ནི་དག་དེ་རེད། དག་ན་བླ་མ་ཡིད་བཞིན་ནོར་བུ་དག་བཞེངས་རྗེས་ཁྱེད་རང་ད་ནི་སྐུ་གདུང་བ་དག་མཇལ་ཡོང་དུས་དེ་དག་མྱི་ཁྲི་ཚོ་8་དུ་ཡོང་ནི་རེད། དག་མྱི་ཁྲི་8་དག་ཁེར་རྩི་ཉིས་རྩི་ཟིག་གི་དག་ཡོང་རེད། དག་ད་མི་སྐྱ་ཕོ་མོ་འདི་ཆ་ག་ཧ་ལས་པ་ཟིག་དག་དེའི་ཐ་ཚོད་དེ་ནི་དག་ད་རེས་ད་ཆ་ག་དག་གཅིག་ནས་ནི་དག་དད་པ་ཟིག་གི་མ་གི་དག་གཉིས་ནས་ནི་དག་གདུང་སེམས་ཟིག་གི་མ་གི་ཧ་ལས་པ་ཟིག་ཡིན་ནི་རེད། ང་དེའི་ཐ་ཚོད་ན་ནི་དག་སྐུ་གདུང་གི་དག་ཟུར་དེ་ན་དག་ཉི་མ་དེའི་ཚེ་དེ་དག་ཉི་མ་10་ཐམ་པ་ཡིན་ནི་རེད། འོ་ཤར་སེ་དག་དེ་ན་ཡོད་དག་རེད་ཨ། ཆི་ཟིག་བསམ་མ་བརྫིས་ན་དག་མི་སྐྱ་ཕོ་མོ་འདི་ཆ་ག་ཚོ་དག་འདི་མོ་དག་ད་རེས་དག་ད་བླ་མ་ཡིད་བཞིན་ནོར་བུ་དད་པ་རེད། གདུང་བ་འདི་མོ་ཟིག་ཡོད་ཚིག་གི་ནི་དག་ཧ་འདི་མོ་ཟིག་རེད་ནི་དག་ད་ཅིག་ཁི་ཅིག་ཧ་ཆུད་ཆོས་གི་ཕྱོགས་ནས་ཅུང་ཟིག་ཅིག་ཁི་ཅིག་ཟིག་དག་ཕན་ཐོགས་ཨེ་ཡོང་ཨེ་ཡོང་ལྟ་དགོས་གོ་བསམ་གྱི་དག་ད་རེས་བསམ་པ་འདི་མོ་ཟིག་ཚོ་དག་ད་རེས་སྐྱེ་དག་དེ་སྐྱེ་སྐྱིད་པོ་ཕྱིར་ན་ད་ནམ་ཡིན་ན་ད་ནི་དེ་ཡིན་རུང་མིན་རུང་མང་ཚོགས་དག་ཆོས་སྒོ་ནས་དག་ཕན་པ་དག་སྒྲུབ་ལས་དགོས། ད་ནི་དག་ད་ལྷག་པར་དུ་ནི་དག་ཆ་ག་ཅིག་དག་དད་པ་ཡོད་ལུགས་ད་ནི་དག་ཅིག་གདུང་བ་ཡོད་ལུགས་དེའི་སྟོབས་ཀྱིས་བརྫིས་ནི་ཡིན་དག་ད་རེས་རེད། དེ་མོ་རེད་ནི་དེ་དེ་ན་དག་ད་རེས་གི་གནས་སྐབས་ན་འདྲ་ཟིག་དེ་ན་ང་ཞིག་གིས་ནི་དག་བླ་མ་ཡིད་བཞིན་ནོར་བུའི་གསུང་དེ་ཉམས་ལེན་ཟིག་ཡིས་དག་རང་འདི་སློབ་སྦྱོང་ཟིག་ཡིན་ཟིག་ཉན་མར་ཉམས་ལེན་ཉེར་དགོས་འདྲེ་ནི། དེ་དེ་རིགས་ཟིག་ཡིན་ད་ནི་འདི་གི་འདི་ཧ་ལས་པ་གི་ནི་དག་ཆོས་བྱིན་རླབས་ཅན་ཟིག་ཡིན་ནི་རེད། ཨེ་བདེན་མི་བདེན་ཁྱེད་ཅག་གིས་བལྟས་ད་ཉམས་སུ་ལོངས་ད་གོ་གི་ཡོད་ནི་རེད། ཅང་ཉམས་སུ་མ་བླངས་ངས་གོ་གི་ཡོད་ནི་མ་རེད། ང་ཅག་གི་དཔེར་ན་ཟ་མ་ཟིག་དེ་ཡིན་ན་ད་ནི་ཅིག་གི་འདི་ཞིམ་པོ་ཨ་ཙི་ཟིག་ཡིན་ཐུན་མོང་ཟིག་ཡིན་ཟེར་ནི་ཡིན་ན། ད་དེ་གི་དེ་ཟོས་ན་ཨེ་ཞིམ་མི་ཞིམ་གོ་ནི་རེད། ཨ་ནི་མ་ཟོས་ཟིག་གི་ཅང་ཨེ་ཞིམ་མི་ཞིམ་གོ་གི་མེད། དེ་ཡ་བ་འདྲ་བོ་རེད་རེད། དེ་དེ་རིགས་རེད་ནི་དག་གི་ད་རེས་ཆ་གི་ཡག་ཧ་ཟིག་དག་གི་ཉོན། ཨོ་ཡ། ད་འདི་དུས་གསུམ་རྒྱལ་བའི་བཀའ་ཕྱོགས་གཅིག་ཏུ་བསྡུས་པ་ཟེར་ད་ནི་དག་གི་ད་རེས་ད་འདས་པའི་སངས་རྒྱས། ད་ལྟ་གི་སངས་རྒྱས། མ་འོངས་པ་གི་སངས་རྒྱས། མདོར་ན་དུས་གསུམ་གི་རྒྱལ་བ་ཐམས་ཅད་པོ་ནི་དག་གི་སངས་རྒྱས་ཀྱི་བཀའ་ཆ་ག་དེ་ཕྱོགས་གཅིག་ག་བསྡུས། ཆ་ག་ལོག་ལོག་གཅིག་ཡིན་ད་ནི་འོ་དེ་རེད། དག་གི་ཕྱོགས་གཅིག་ཏུ་བསྡུས་པ། འཇམ་དཔལ་གཞོན་ནུ་དགྱེས་པའི་བཤད་སྒྲུབ་ཟེར་ད་ནི་དག་གི་ད་འདི། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ནི་ད་རེས་དག་ཕྱོགས་གཅིག་ཏུ་དག་བསྡུས་ནི་རེད། འདི་སུས་སུ་རུ་བསྡུས་བཏང་ནི་རེད་ཟེར་ན་རེད། དུས་གསུམ་གྱི་རྒྱལ་བ་རྣམས་ཀྱི་དག་གསུང་སོ་དེ་རིགས་སུ་རུ་ཅིག་ལོག་ལོག་གཅིག་གི་སྟོན་སྟོན་ཟིག་ཡོད། ད་དུ་དུ་སུས་དག་ཕྱོགས་གཅིག་ག་བསྡུས་བཏང་ནི་རེད་ཟེར་ན། འདི་རྗེ་བཙུན་འཇམ་པའི་དབྱངས་ཀྱིས་དག་ཕྱོགས་གཅིག་ག་དག་བསྡུས་ནི་རེད་ཟེར་རེད་རེད། དེ་དུ་ཡིན་ཟིག་གི་ནི་དག་ད་རེས་ད་དེའི་དག་ད་འཇམ་དཔལ་དགྱེས་པའི་བཞད་སྒྲ་ཟེར་འདྲེ་ནི་དག་འཕགས་པ་འཇམ་དཔལ་དབྱངས་དག་ད་རེས་ད་དགྱེས་པའི་བཞད་སྒྲ་སྒྲོག་ས་དེ་མོ་ནི་དག་ཆོས་བྱིན་རླབས་ཅན་ཟིག་ཡིན་འདྲེ་ནི་དག་དེ་ཞེས་བྱ་བ་བཞུགས་སོ་ཟེར། ད་འདི་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཟེར་གསུམ་ཡོད་རེད། དག་དེའི་ནང་ནས་དང་པོ་དེ་རེད། དང་པོ་དེ་ད་རེས་དག་མཚན་དོན་དུ་ད་རེས་གོང་ལ་བཤད་ཀྱི་བོ་དེ་རེད། དང་པོ་མཚན་དོན་རེད། དག་གཉིས་པ་མཆོད་བརྗོད་རེད་རེད། ད་མཆོད་བརྗོད་དྲན་འདི་ཞིག་གི་སྐོར་དུ་དག་ང་ཞིག་གི་སྐོར་རྩ་མོ་ཟིག་མདོར་བསྡུས་རེ་བཤད། དག་དེ་ཡིན་ན། རང་སེམས་སྐྱེ་མེད་འོད་གསལ་འདི། ངེས་དོན་འཇམ་དཔལ་དཔའ་བོ་སྟེ། ཡེ་ནས་འདུ་འབྲལ་མེད་པར་གནས། རང་ངོ་ཤེས་པས་ཕྱག་འཚལ་ལོ་ཟེར་དུས་དག་ད་རྗེ་བཙུན་འཇམ་དཔལ་དབྱངས་ཟེར་གྱི་དུ་ངར་ཅིག་གི་དག་དཔེར་ན་མི་སྐྱ་ཕོ་མོ་འདྲ་ཟིག་ཡིན་ན། དག་ད་ཐང་ཁ་གི་ངོ་ན་ཡོད་ནི་དག་ད་རེས་དག་སྐུ་མདོག་སེར་བོ་དག་ད་རེས་ཕྱག་གཡས་པའི་ནང་ན་ནི་རལ་གྲི་བསྣམས་མ་ཕྱར་བོ་ནང་གཡོན་པའི་ནང་པོ་ཏི་བཟུང་ནི་ཅན་པོ་དག་ད་དེ། ཆ་གི་ངོས་འཛིན་ནི་རེད། དག་དེ་རེད། དེ་རྗེ་བཙུན་འཇམ་དཔལ་དབྱངས་རེད། ད་ནི་དག་ད་རྗེ་བཙུན་འཇམ་དཔལ་དབྱངས་ངོ་མ་བོ་དེ་གང་རེད་ཟེར་ནས་ན། ངོ་མ་བོ་དེ་རང་གི་སེམས་དེ་ནི་དག་རྗེ་བཙུན་འཇམ་དཔལ་དབྱངས་དག་སེམས་ཀྱི་གནས་ལུགས་ཟེར་གྱི་ཡོད་རེད། ད་འདི་ཞིག་གི་ཐོག་ནས་རྒྱ་ཆེན་པོ་ཟིག་བཤད་དེ་ཀོ་ཅང་ད་རུང་ཅང་དྲག་གི་རྗེས་མ་ག་ལེ་ག་ལེ་གོ་རེད། དག་མང་བོ་བཤད་མི་དགོས། མདོར་ན་རང་གི་སེམས་ཀྱི་ངོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས་རེད། དེ་ལ་འདུ་འབྲལ་མེད་པ་ཟེར། རང་གི་སེམས་ད་ཡེ་ནས་འདུ་འབྲལ་མེད་པ། རང་གི་ད་རིག་ངོ་ཤེས་དག་རང་གི་སེམས་ཀྱི་ངོ་ཤེས་སོང་ཟིག་གི་རྗེ་བཙུན་འཇམ་དཔལ་དབྱངས་དེ་ཡིན་ནི་རེད་ཅོ། མ་ཤེས་ཟིག་གི་དག་ད་ང་ཞིག་གི་སེམས་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་ཡིན་ནི་རེད། ཤེས་སོང་ཟིག་གི་དག་ད་རེད། ད་རང་གི་སེམས་ངོ་ཤེས་དུས་སངས་རྒྱས་ཀྱི་ཡེ་ཤེས་རེད། དག་སངས་རྒྱས་ཀྱི་ཡེ་ཤེས་ཡིན་ཟིག་གི་རྗེ་བཙུན་འཇམ་དཔལ་དབྱངས་རེད། དེ་གི་སྤྱི་ཚོགས་ན་རྗེ་བཙུན་འཇམ་པའི་དབྱངས་ད་རེས་སྐུ་མདོག་སེར་བོ་ཅན་ཟིག་ཡོད་ནི་ཅན་པོ་དེ། ཧ་ར་དཔེར་ན་ང་ཅག་གི་མྱི་ཟིག་གི་ཡིན་ན་ཤེལ་སྒོའི་ནང་བལྟས་ནས་ན་དེ་གི་ད་མྱིའི་ངོ་ཤེལ་སྒོའི་ནང་ཤར་ནི་ཁ་མ་འདྲ་བོ་རེད། དེ་གི་དེ་རེད་ནི་མི་དེ་གི་མྱིའི་ངོ་ངོ་མ་འདྲ་བོ་དེ་དེ་གི་ད་རེས་ད་མྱི་ངོ་མ་བོ་ཤེལ་སྒོའི་ནང་ན་ཡོད་ཀྱི་དེ་མ་རེད། དེ་གི་སུ་ཟེར་ན་བལྟས་ཡོད་ནི་ཅན་པོ་རེད། དེ་ཅན་པོ་རང་གི་སེམས་དང་ནི་དེ་གི་རང་གི་སེམས་ད་འཇམ་པའི་དབྱངས་ངོ་བོ་དེ་རེད་ཟེར། ཕྱག་འཚལ་ལོ། རང་ངོ་ཤེས་པའི་ཕྱག་འཚལ་ལོ་གསུངས། ད་དེའི་ཐོག་ནས་མང་བོ་ཟིག་མི་དགོས་གི། དེ་གི་ཉུང་ཙམ་ཞིག་རེད། ད་འདི་དང་པོ་དེ་མཆོད་བརྗོད་བྲིས། ད་གཉིས་པ།